ཚང་མ་ཁམས་བཟང་། དེ་རིང་མཉམ་ལས་རྒྱུག་ཡ་རེད་ས། ང་འགྲོ་ཡ་ཡིན་ལབ་འདུག་འདི་ཀེམ་གི་ཟ་ཁང་རེད། ཟ་ཁང་། ཨ་ལེ་ལེ། འདི་ཟ་ཁང་རེད། གི་མཚན་དེ་ཞི་བདེའི་གྲོང་དེ་ལ་བཤད་དོ། ཨོ། འདི་ཁ་སང་རང་གོང་ས་མཆོག་ལ་གནང་ཚར་ཟེར་གི། ཨ་ལེ། འདི་འདྲ་ཟེར་ན་ད་ང་ཚོ་ཟ་ཁང་རེད། ཨ་ལེ། ཟ་ཁང་འདི་ཟ་ཁང་གཉིས་སུ་ཡོད་རེད། འདི་ནས་ཕར་འགྲོ་ད། ཨ་ལེ། ཨ་ནི་དེ་ཕར་འགྲོ་ད་འདི་ལ་ཟ་ཁང་གཅིག་ཡོད་རེད། དེ་ང་ཚོ་ག་ཅི་ཀེམ་གི་ར། དེ་ཀེམ་གི་ཟ་ཁང་རེད། ཟ་ཁང་། ཨ་ལེ་ལེ། འདི་ཟ་ཁང་རེད། ཨ་ནི་ད་གསོལ་བསྡད་དོ། ད་ལྟ་གསོལ་བསྡད་ཡོད། ནི་ཡང་འགྲོ་ར། དེ་ང་ཚོ། དེ་ཚོང་ཁང་རེད་དོ། ཚོང་ཁང་འདི་འགྲོ་བཞི་ཡོད་རེད། བཞི་བྱས་ནས། ད་རྗེས་ལ་འདི་ལ། ས་ཚང་མ་ལ་འདི་ཟིག་རྡོ་བཞི་ཁྲི་མ་འགྲོ་འདི་འགྲོ་ཡོད། དེ་ཚོ་ཚང་མ་བསྟན། ཨ་ནི་འདི་ལ་འདི་བྱས་རེད། ད་འདི་ཚོ་སྐོར་ཞིག་རོ་འཁྲབ་ན་འདི་ནི་མ་འཁྲབ་ཡོད་རེད། ཨ་ལེ། ས་ཆ་ཆེན་པོ་འདུག་ས་ཆ་ཨོ་ཙི་ཆེན་པོ་ཡོད་འདུག་སྔོན་མ་འདི་ཆེན་པོ་ཡོད་མ་རེད་ས་ཆ་འདི། ཨ་ནི་ཕར་སོ་གི་སོ་གི་སོ་གི་ཨོ་ཙི་ཨོ་ཙི་ཨོ་ཙི་ཕྱིན་ད་ཨོ་ཙི་ར་ཆེན་པོ་འདུག་ཨ། ཤིང་ནགས་ད་འདི་ཚོ་ཚང་མ་བཀོག་ར། ཨ་ལེ་ལེ། ད་ཨོ་ཙི་ཨོ་ཙི་ར་ཅིག་འདུག་ཨ་ལེ་ལེ། ང་གཉིས་འདི་གཉིས་ཡར་འགྲོ། ད་ང་ཚོ་གཞུང་གྲོང་སྡེ་བདུན་པ། གྲོང་སྡེ་བདུན་པ་རེད། སྦེལ་ཀོབ་པའི། གྲོང་སྡེ་བདུན་པ་གི། དེ་ག་ཅིག་སྤྱི་ཁང་རེད་ར། ཨོ། སྤྱི་ཁང་རེད། སྤྱི་ཁང་འདི་གི་མཚན་དེ་ཞི་བདེའི་གྲོང་དེ་ལ་བཤད་དོ། ཨོ། དེ་ཁ་སང་རང་གོང་ས་མཆོག་ལ་གནང་ཚར་ཟེར་གི། ཨ་ལེ། ཨ་ལེ། ཁ་སང་རང་བྲིས་རྒྱུ་རེད་ང་ཚོ། ཨ་ནི་ད། དེ་ག་ཟེར་རེད་ད་གྲོང་སྡེ་བདུན་པ་འདི་འགྲོ་ག་གྲོང་སྡེ་བདུན་པ་གི་ཞིབ་འགྲོ་ག་འདྲ་འགྲོ་ཅིག་མཐོང་གི་འདུག་ཨོ། ཨ་འདྲ་ཡ་ཞིག་ནི་བདུན་པ། ད་ཨང་ཀི་བདུན་འདྲ་བོ་མཐོང་གི་འདུག་ཨ། དོ་དོ། འདྲ་འདྲ་རེད་ཤག་ད་ལུགས་བསམ་གྲོང་སྡེ། ལུགས་བསམ་ལ་ང་ཡོག་ལ་གྲོང་སྡེ་བདུན་མ་ཞིག་ཡོད་མ་རེད། ཇི་ལྟར་གི་ང་ཚོ་ད་ཅི་ཅག་འདྲི་འདྲི་དེ་ཚོ་བྱས་ན་ད་དཔེ་གྲོང་སྡེ་མང་པོ་ཡོད་རེད། འདྲ་འདྲ་རེད། ཁྱིམ་ཚང་ག་ཚོད་རེད། ཁྱིམ་ཚང་80་རེད། 80་ཨ་མ་མ། ཁྱིམ་ཚང་80་མ་ལྟ་ན་ད་ཁྱིམ་ཚང་80་འདྲ་བོ་མི་འདུག་ཨ། 200་འདྲ་བོ་ཅིག་འདུག་ཨ། ད་འདི་འོག་ནས་ཡོད་རེད་ད། ཨ་ལེ་ལེ། འདི་ནས་ཡར་དཔེ་མང་པོ་མཐོང་། ད་ཁང་པ་ཚང་མ་འདྲ་ཞིང་བསྐྱར་བསྡད་ཡོད་ར། ཨ་ལེ་ལེ། འོ་འདི་གི་ད་ཞེ་དྲག་ཞེ་དྲག་མང་པོ་འདྲ་བོ་མཐོང་གི་མི་འདུག་ཨོ་གེ་བེ། ནས་ག་ཅིག་འདུག་ནས་ཡར་འགྲོ་ར། ཡར་འགྲོ་ག་ཨོ། ཡར་འགྲོ་ནི། འདི་ས་ཆ་ང་ཚོ་འདི། འདི་ས་ཆ་གཅིག་འདུག་ཨ། འདི་ལ་ཏྲེ་པོ་འགྲོ་གི་འདུག་འདི་ལ་ཞབས་བྲོ་འདྲ་བོ་འཁྲབ་འདི་ཅིག་རྟག་པར་དེ་ལ་འཁྲབ་དགོས། ཨ་ལེ། ནི་ད་རྗེས་ལ་ད་འོག་ནི་མ་རེད་འཁྲབ་ཡ་ར། ད་འདི་འདྲ་ང་ཚོ་ཞབས་བྲོ་འཁྲབ་ཡ་ཡོད་མ་རེད། ཨོ་རེད། མ་གཞི་ནས་ད་དེ་ཅིག་ཞབས་བྲོ་འཁྲབ་ན་འདི་ལ་འཁྲབ་གི་རེད། ཨ་ལེ། མིན་གཙོ་བོ་འདྲ་བོ་འདི་རེད་ང་ཚོ། ཨ་ལེ། དང་པོ་དང་པོ་ང་ཚོ་ད་སྤྱི་ཁང་མེད་འདི་འདྲ་བོ་བྱེད་དུས་ག་ལ་ང་ཚོ་མིན་གཙོ་བོ་འདྲ་བོ་འདི་རེད། དེ་ནས་ད་ཅིག་ཚོགས་དགོས་ན་མི་འདྲ་ད། མི་འདྲ་ག་ཅིག་ཅིན་ཆུང་བ་འདི་འདྲ་བྱས་ན་དེ་ལ་མི་ཚང་མ་འཛོམས་གི་རེད། ཨ་ལེ་རེད། རེད། མི་ཚང་མ་དེ་ལ་འཛོམས། ང་འགྲམ་ལ་ཅན་འདྲ་ཁུ་འདྲ་བྱེད་གི་རེད། ཨ་ལེ་ལེ། ད་དེ་ངོ་མ་ཡིན་ན་འདི་ནི་མ་རེད། ཤིང་སྡོང་དཔེ་ཡོད་རེད། ད་ཤིང་སྡོང་ཚང་མ་བཀོག་ཚར་འདུག་ཨ་ལེ་ལེ། ཚང་མ་མཐོང་གི་འདུག་དེ་ཡག་པོ་འདུག་སྟོང་པ། རླུང་ཡག་པོ་སླེབས་འདུག་ད་དེ་ན་སྟོང་པ་འདྲ་ཆགས་ར་ནི་ཡག་པོ་ཕར་ལྟ་ན་ཡག་མདོག་ཁ་པོ་འདུག་མཐོང་གི་འདུག་ཁ་སང་ང་ལ་ཡོད་མ་རེད། ཤིང་སྡོང་ཚང་མ་ཤིང་སྡོང་གང་དེ་ཡོད་རེད། ཨ་ལེ། ད་འདི་འདྲ་དེ་ཞིང་ཁ་ལྟ་བུ་འདུག་ཕ་གི། དེ་ཚང་མ་ཤིང་ནགས་རེད་ད་ཁ་སང་ང་ལ། ཨ་ལེ། རེད། དེ་ཚང་མ་བཀོག་ཚར། ཕ་གི་འདུག་འདུག་ཨ། འཇམ་མགོན་ཀེམ་འདྲ་བོ་ཆགས་འདུག་ད་བ་ཡོད་མ་རེད། འདུག་ཚང་མ་བཀོག་ཚར། ཁོ་ཚོ་འགྲོ་ཚར་ཤག་ཚ་འདུག་ཤག་ཚ་འདུག་འདི། ཡང་འདུག་འདུག་ད་ད་ལྟ་ང་ཚོ་གྲོང་སྡེ་འདི་རུ་ལན་ལན་ཤར་ཤར་གྱི་འདུག་ཨོ། གྲོང་སྡེ་དང་པོ། གཉིས་པ། གསུམ་པ། བཞི་བ། ལྔ་བ་ཚོ་ཡོད་རེད། གྲོང་སྡེ་ལྔ་ཡོད་རེད། ཨ་ལེ། ཨ་ནི་ད་ཁྱིམ་ཚང་གཅིག་ཡོད་ན། ཁྱིམ་ཚང་ང་ཚོ་ཁང་པ་འདྲ་ཟེར་ན་ཁང་པ་ཆེ་ཤོས་ར། ཨོ། ཁང་པ་ཆེ་ཤོས་འདྲ་ཟེར་ན་ད་འདི། ཨེ་འདྲ་འདྲ་མཚམས་འགྲོ་མཚམས་འདྲ་ཅིག་འདུག་ཨ་དེ། ཨོ། མཚམས་འདི་མ་ཤོག་དེ་ལ་ཁང་པ་མི་གཅིག་གི་ཁང་པ་རེད། ཨ་ལེ། དེ་སྒང་ལ་ལྔ་ཁང་རེད། ཨ་ལེ་ལེ། མི་ལྔ་གི་ཁང་པ་རེད། ཨོ། ཕ་གི་ལ་ཨེ་དང་པོ་ལ་བཤད་དོ། ཨོ། འདི་མི་བཞི་དང་གསུམ་དང་འདི་འདྲ་ཁང་པ་རེད། ཨ་ལེ། གསུམ་དང་བཞི་དང་གསུམ་དང་ཁང་པ་གཅིག་པ་རེད། རེད། ཆེ་ཆུང་། ཨ་ལེ། ཆེ་ཡ་ཆུང་ཡ་ཡོད་མ་རེད། གཅིག་པ་རེད། ལྔ་དྲུག་བདུན་ག་ཚོད་ཡོད་ན་འདི་གཅིག་པ་རེད། ཨ་ལེ། ཨོ་མི་གཅིག་ཡོད་ན་ད་ག་རང་རེད། ཨོ། ཆུང་ར་ཁང་པ། དེ་བ་ཆུང་རེད། ཆུང་ཆུང་ཚང་མ་འབྱར་བསྡད་ཁང་པ་ཚང་མ། ཨ་ལེ། ཁྱིམ་ཚང་ཡིན་ན་ཁང་པ་ཆེ་ར། ཨོ་ཁྱིམ་ཚང་ཡིན་ན་ད་དེ་སུ་ཁང་པ་ཆེ་འགྲོ་རེད། ཨ་ལེ། ནི་ཤོག་ད་དེ་ཟ་ཁང་ཡོད་ར་དེ། ང་དེ་ལ་ད་ཟ་ཁང་ལ་ཁ་ཤི་བོ་ར་ད། སོ་སོ་གི་འདི་འདྲའི་འདྲ་བོ་ཅིག་ར། ཟ་ ད་ཁ་ལག་འགྲོ་སོ་དགོང་དག་མ་ཤི་ད་ཁ་ལག་བཟོ་ཡ་དུས་ཚོད་རག་མི་འདུག་དགོང་དག་ཉིན་གུང་འདི་ད་ང་ཕ་གི་ལ་དཔེ་མཛོད་ལ་འགྲོ་བསྡད་ཀྱི་ཡོད། ང་དཔེ་མཛོད་ཚར་སོང་ན་དགོང་དག་ཆུ་ཚོད་5་པ་སུ་ཡོང་འདི་ལ་ཁ་ལག་འགྲོ་ཐུག་པ་འགྲོ་བཟོ་བསྡད་ཀྱི་ཡོད། ཨ་ལེ་ལེ་སི་ལེ་སི། མཚམས་མཚམས་ལ་ནི་ཕྱི་ར་བཟོ་གི་ཡོད་ར། ཕྱི་ར་བཟོ། ཡང་ཕྱི་ར་འོག་ནི་མར་སྐམ། ཨ་ལེ། ཨེ་འདྲ་བྱེད་ཀྱི་ཡོད། ཕྱི་ར་ཁྱེད་རང་བཟོ་ཡོད། ཕྱི་ར་ང་རང་བཟོ་གི་ཡོད། ཨ་ལེ། ཕྱི་ར་ང་རང་བཟོ། མར་ང་རང་བཟོ་ར། རེད། ད་ལྟ་འདྲ་ཟིན་ན་ང་ཚོ་ཕྱི་ར་འདི་ཚོ་ཨེ་འདྲ་འདྲ་བོ་བྱས་ནི་པེ་ཀེ་ཇི་འདི་ང་རང་བཟོ་རྒྱུ་རེད། རེད། ཨ་ལེ་ལེ་སི། འདི་ང་རང་བཟོ་རྒྱུ། འདི་ཉོ་ཡ་ཡོད་རེད། ཡོད་རེད། ཨ་ལེ་ལེ་སི། ང་རང་ཕྱི་ར་བཟོ་དགོས་ན་ཁྱེད་རང་ཚོ་བྱོ་བ་ན་སོ། ལགས་སོ། འདི་ང་རང་བཟོ་རྒྱུ། ཨ་ལེ་ལེ་སི། འོ་འདི་འདྲ་འདྲ་བོ་རེད། ད་ང་ཚོ་ལ་འདི་ཤི། དེ་འདྲའི་འདྲ་བོ་ཅིག་རེད་ཤི། ད་དེ་སི་དེ་ག་ང་གཉིས་ཅག་རེད་དང་། རེད། ཀོག་ཅིག་འཐུང་གི། མེད་མེད། ད་ང་ཁེ་པོ་ཞིག་མེད། ཟ་ས་ཡིན་པ་ཐེངས་ཅིག་མེད་མེད། པེབ་སི་ཅིག་འཐུང་གི། མེད་འོ་ནི་མེད། པེབ་སི་གྲང་མོ། ད་ང་ཕར་ཤོ་ཉལ་དེ་ཨ་མ་ཞོ་ང་ཞུ་ལ་ཡིན་པ། ཆུ་ཚོད་7་པ། ཐང་ཆད་སོང་། ཨོ་ཁ་ལག་ལགས་སོ། ཐུགས་རྗེ་ཆེ། ཡ་དགའ་བོ་བྱུང་སོང་ངོ་ནས། ང་ཁྱེད་རང་ལ་དེ་མང་པོ་ལྟ་ཡིན་ར། ཁྱེད་རང་སྒྲུང་བཤད་རྒྱུ་དེ་ཚོ་ཡེ་མང་པོ་ལྟ་ཡིན་ངས། ཨང་སོང་ལྟ་ཡིན་ཨ་མ་ཁ་དེ་ལ་སྙིང་རྗེ་ལ་བསམ་སོང་ར། སྒྲུང་དེ་ཨེ་འདྲ་སྙན་པོ་འདུག་ང་དེ་ཕ་གི་དཔེ་མཛོད་ནང་བསྡད་བསྡད་ཡོད་ར། དཔེ་མཛོད་ནང་བསྡད་དུས་མཚམས་མཚམས་ལ་ཨེ་འདྲ་འདྲ་ལྟ་ར། ཡ་དེ་ཞིག་ར། ཆུའི་སྒྲུང་དེ་སླེབས་ཀྱི་འདུག་ཨ་མ་འདི་བུ་མོ་འདི་ག་བ་ཡོད་ན་ལྷ་ས་རང་ལ་ཡོད་ཟེར་སོང་། ཁྱེད་རང་ལྷ་ས་སྐད་དེ་གཙང་མ་གཙང་མ་རྒྱག་གི་འདུག་ཨེ་དགའ་གི་འདུག་ད་ཀུན་སྤྱོད་སོ་སོ་ལྷ་ས་ཡིན་ན་ག་བ་ཡིན་ན་སོ་སོ་སྐད་དེ་གཙང་མ་གཙང་མ་རྒྱག་གི་འདུག་ཨ་དེ་བསམ་སོང་། སྙན་པོ་འགྲོ་མཐོང་སོང་། ཨེ་འདི་ཕྱིན་ནས་ཡོད་དགའ་བོ་བྱུང་སོང་ངོ་ནས། ཁ་སང་འདི་བ་ལ་མདང་དགོང་ཁྱོད་སླེབས་ར། འདི་བ་ལ་སླེབས་འདི་ག་ལ་ཨེ་ཡིན་ན་མིན་ན་ཡིན་གྱི་མ་ར་འདི་བ་ལ་ཡོད་ནི་ཡིན་ས་མ་རེད་བསམ་སོང་ངས། ཁ་སང་སྒྲུང་བཤད་དེ་དང་ས་ཆ་འདི་བ་ལ་ཡོད་ཆགས་ཕྱི་མེད་ད། ཨ་ལེ་ལེ་ལེ། ཨ་ནི་དེ་ག་ལ་འདི་འདྲ་འགྲོ་ད་དགོང་འདི་བ་ལ་ཐུག་ར། ཡིན་དེ་ཡིན་པ་འགྲོ་དུས་ངས་ལམ་སང་སྐད་ཆ་དྲིས་ཡིན་པ། རེད་རེད། ཁྱེད་རང་རེད་པས་ལབ་ན། ཡིན་ལབ་སོང་། ཨོ་ཡིན་དགའ་བོ་བྱས་སོང་། ལགས་སོ་ལགས་སོ། དངོས་གནས་དགའ་བོ་བྱས་སོང་དེ་ཅི་ན། ཨོ་ཐུགས་རྗེ་ཆེ། ཡང་མིན་དེ་ལས་འདྲ་འགྲོ་སྒྲུང་སྙིང་རྗེ་མོ་དེ་ཚོ། གསུང་རོགས་གནང་། ལགས་སོ་ལགས་སོ། ཨེ་སྙིང་རྗེ་མོ་བྱུང་གསུང་གི་འདུག་དངོས་གནས་དྲང་གནས་སྐད་སྙན་ན་ཅིག་འདུག་སྐད་སྙན་པོ་ཤུགས་འདུག་ར། ཨོ་འདི་ཕྱིན་ནས། ཁྱེད་རང་དཔེ་མཛོད་ཁང་ག་རེ། ང་དཔེ་མཛོད་ཁང་ཀེམ་དང་པོ་ཡོད། ཨ་ལེ། ཀེམ་དང་པོ་ད་ལྟ་སུ་ཞིབ་རྙིང་པ་འདི་ནང་རེད། ཨ་ལེ་ལེ་ལེ། སུ་ཞིབ་རྙིང་པ་འདི་ཁྱོད་མཐོང་མྱོང་མེད། མཐོང་མྱོང་མེད་ད། སུ་ཞིབ་རྙིང་པ་འདི་ནང་ལ་ད་ལྟ། སྒྲ་སྒྱུར་ཉམས་ཞིབ་ཁང་ལ་ནི་དེ་ལ། ཨ་ཉི་མ་གཅིག་ལ་དེ་ཕར་ཤོག་ད་ར། ང་ཚོ་དེ་ནང་ལ་དེབ་འདྲ་མི་འདྲ་མང་པོ་བཙོང་ཡོད། ཨ་ལེ་ལེ་ལེ། ང་ད་ག་དུས་ཡིན་ན་གཟའ་ཟླ་བ་མ་གཞི། གཟའ་ཟླ་བ་ང་གུང་སེང་ཡིན་ར། དེ་མ་གཞི་ང་ཉི་མ་རྟག་པར་ནང་ལ་བསྡད་བསྡད་པ་ཡིན། དེ་རིང་ད་ང་རོགས་པ་ཡོད་འགྲོ་བ་འདྲ་ནི་དེ་ལས་ངས་དགོངས་པ་ཞུས་ཡིན་པ། རེད་རེད། མ་གཞི་ང་ནང་ལ་བསྡད་བསྡད་པ་ཡིན། ཨ་ལེ་ལེ། ལགས་སོ་ལགས་སོ། ང་དཔེ་མཛོད་ཁང་ལེན་ད་ཅི། ཤོག་ར། སང་ཉིན། སང་ཉིན་ཡོང་ཡིན་པ། གནངས་ཉིན། སང་ཉིན་གནངས་ཉིན་ག་དུས་ཡོང་། མ་འགྲོ་སྔོན་ལ་ཅིག་ལེ། ཡ་ཡ། ར། འགྲིག་ས་རེད། ཁྱོད་རང་ཤོག་ད་ར། ང་ད་ར་བསྡད་དེ། ཡ་ཡ། ཨོ། ཡ་ཡ། ཡ་ཚེ་རིང་། རྗེས་ལ་མཇལ། དེ་བཞིན། ཚང་མ་ཁམས་བཟང་། དེ་རིང་མཉམ་ལས་རྒྱུ་ཡ་རེད་ས། ང་འགྲོ་ཡ་ཡིན་ལབ་འདུག་ཆོས་བློ་བཟང་ཁོང་ཚོའི་ནང་མིའི་ཚབ་བྱས་བྱས་ནི་ག་འདྲ་ཞིག་འདུག་ད་ད་ཉམས་མྱོང་ས་ཡིན། ཐེངས་དང་པོ་ཡིན་པ། ཨ་ནི་འགྲོ་ཡ་འདུག་ལས་ཀ་བྱ། འོ་ཁོ་ན་ཚོ་ཕ་གིར་ལས་ཀ་བྱས་ཤག་ད་ང་འགྲོ་འདོད་ད་ལས་ཀ་བྱ། ད་ཁོ་ན་ཚོ། འབོ་རེ་གོ་འབོ་རེ་གོ། མོ་པེ་རག་སོང་ད། ཟེ་ག་ཏུ་ད་སབ་སོ་ནམ། ཟེ་ག་ཏུ་ད་ཀང་ཀ་སུ་ནི་ད་སོ། མི་འགྲོ་འདོད་ད། लाइट है यार, लाइट इसमें लगा दे। लाइट है, लाइट है। वो लाइट है यार, बल्ब जल रहा है। दे दे, दे दे, लेके जाओ। मशीन चलाना अंकल। ཅང་འདུག་སྟེ། མེ་ལྕགས་དང་ཆོག་ཤོད། བཏང་དེ་ཤོག་ཨི་ཤོ་ར་ཤོག་མགྱོགས་པ་སྙིང་རྗེ་མོ་ཞིག་ར་སྦྲུལ་འགྲོ་ཤོག་མེ་ལྕགས་བཏང་ཤིག་གཙང་མ་བཟོ་དེར་འདུག་ལྟ་ག་འགྲོ་འདུག་ད་ལས་ཀ་ཚར་སོང་ད། ལས་ཀ་ཏིས་ལམ་འདུག་གད་སྙིགས་འགྲོ་མེ་ལྕགས་བཏང་ཤིག་སྦྲུལ་ཡོད་རེད་ད་དེ་ལ། སོ་རྒྱབ་ན་ཨ་ཁུ་ཚ་བྲོས་རེད་ས། སྦྲུལ་ཡོད་དོ་ཞུ་འདུག་དེ་ཁོ་ན་ཚོ་སྲིད་ད། སྦྲུལ་ཚག་གི་དོན་ལ་ནི། སེ་ཀན་ཅིག་རེད་ད། ཅི་ཞིག་ལས་སྟེ། ཝེ། ཤོ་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 ང་ལ་ཤོ་ད། ཤོ་ཤོ། ཞེས་ཞུས་ད་ནི་པ་བྲོས། ང་མ་ཉི་མ་ཆུ་ཡིན་ཟེར་ཆུ་མི་འདུག་ཀེམ་བདུན་པ་དེ། ལས་ཀ་ཚར་ཤག་ང་སྐོར་ར་འགྲོ་ཡིན་ཁོ་ན་ཚོ། འུ་ལག་རྒྱུ་ཚར་སོང་འདུག་ལས་ཀ་ཚར་སོང་ད་ང་ལོག་འགྲོ་སྐོར་ར་འགྲོ་ཡིན། རྣམ་གྲོལ་གླིང་། པད་ཚལ་ཟ་དེ་ཤི། གྲོང་སྡེ་བདུན་པ། འདུག་དེ་སྤྱི་ཁང་། སྤྱི་ཁང་ཡག་པོ་འདུག་ད། དེབ་འདུག་སྲོག་ཆགས། སེམས་བསམ་པའི་གཏམ། སྐྱབས་མགོན་རིན་པོ་ཆེ་གནང་རྒྱུ་རེད་སོགས་མཚན་དེ་ཞི་བདེ་གྲོང་སྡེ།